བཀྲ་ཤིས་བདེ་ལེགས། ད་གསན་གཟིགས་གནང་མཁན་དྲ་གྲོགས་བོད་རིགས་སྤུན་ཟླ་རྣམ་པ་ལྷན་རྒྱས་ལ་ཡ། ས་ག་ཟླ་བ་གི་དུས་ཆེན་ཁྱད་པར་ཅན་གྱི་ད་ཟླ་བ་འགྲོ་བཞིན་པ་ཡིན་དུས་ཚང་མར་བཀྲ་ཤིས་བདེ་ལེགས་དང་། ཚང་མས་ད་དགེ་བ་ཡག་པོ་བསགས་གནང་གི་ཡོད་རེད། ད་འགའ་ཤས་ཀྱིས་སྨྱུང་གནས་དང་འགའ་ཤས་ཀྱིས་ཨ་ནི་ཕ་གི་ཅིག་དཀར་ཟས་ཞལ་ལག་ཡིན་ནའི་དཀར་ཟས། ད་ག་ནང་བཞིན་གྱི་ཅིག་ཁ་འདོན་དགེ་སྦྱོར། ད་ག་ནང་བཞིན་གྱི་ཅིག་ཕ་གི་སྦྱིན་པ་བཏང་ཡ་ལ་སོགས་པ། ད་ག་ནང་བཞིན་གྱི་ཨ་ནི་ཅིག་ཕ་གི་ད་ང་ཚོ་ཨ་རི་འདྲ་པོ་བྱས་ན་མི་ཕ་གི་ས་གནས་ཁག་35་ཕལ་ཆེར་མེད་འགྲོ། ཚང་མས་ཀྱི་ཨ་ནི་ས་ག་ཟླ་བ་སྐབས་དུ་བ་ལ་ཡ་འབུམ་ཚོགས་ཚོགས་གནང་ཡ་དང་། ཨ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཕྱྭའི་ཞབས་རིམ་དང་བོད་བསྟན་སྲིད། ད་ག་ནང་བཞིན་གྱི་ད་འཛམ་བུ་གླིང་སྤྱི་དང་། ཨ་ནི་ཅིག་གི་འགྲོ་བ་རིགས་དྲུག་སེམས་ཅན་ཐམས་ཅད་བདེ་བ་དང་བདེ་བའི་རྒྱུ་ཐོབ་ཡ་ལ་སོགས་པ། ད་འདི་འདྲའི་གི་ཨ་ནི་ཅིག་བོད་དོན་བདེན་མཐའ་གསལ་ཡ་ལ་སོགས་པ་གི་བསོད་ནམས་ཀྱི་ཚོགས་ཆེན་པོ་འདུག་ཚང་མས་བསགས་བཞུགས་ཡོད་རེད། སོང་ཙང་ཨ་ནི་ཕ་གི་ཆོས་གྲོགས་རྣམ་པ་ལྷན་རྒྱས་ལ་ཡང་བཀྲ་ཤིས་བདེ་ལེགས་ཞེས་ཡང་བསྐྱར་ཞུ་ཡ་ཡིན། ད་དེ་རིང་ངས་འདི་བརྙན་ཐུང་ཐུང་ཐུང་ཕ་གི་བཞག་གི་ཡོད། འདི་ང་ཚོ་ཝ་ཤིང་ཊོན་ཌི་སི་མངའ་ཁུལ་བོད་རིགས་སྤྱི་མཐུན་ཚོགས་པའི་གི་ཨ་ནི་ད་ང་ཚོའི་ཕ་གི་ཚེས་པ་15འི་ཉིན་མོ་དེ་ད་ལོ་འདྲ་པོ་བྱས་ན་ཞོགས་ཀས་ཨ་ནི་ད་ལྟ་དེ་ཡ་ཆོས་ཚོགས་གསར་པ་ཞིག་དབུ་འབྱེད་གནང་བ་རེད། ཆོས་ཚོགས་གསར་པ། ད་དེ་ཡ་ཆོས་ཚོགས་གསར་པ་དེ་ཡ་ཅིག་བཅར། ཨ་ནི་དེ་ནས་ཉིན་གུང་གི་རྒྱབ་དེ་ལ་ཡ་ཨ་ནི་ང་རང་ཚོ་བོད་རིགས་སྤྱི་མཐུན་ཚོགས་པའི་ཕ་གི་ཚོགས་ཁང་ནང་ལ་ཡ་ཨ་ནི་གུ་རུའི་འབུམ་ཚོགས་འདུག་ཚོགས་གནང་བ་རེད། ང་ཚོའི་གི་བོད་རིགས་སྤྱི་མཐུན་ཚོགས་པའི་ད་ཚོགས་ཁང་ཟེར་ནས་ཁང་པ་ཅིག་ཡོད་རེད། ད་འདི་ནང་དྲ་རྒྱ་འདི་ནང་ངས་བིད་བཞག་བཞག་ཡོད། ཨ་ནི་ད་ང་རང་ཚོའི་ཕ་གི་ཚོགས་ཁང་གི་མཚན་བྱང་དེ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་གནང་བཞག་པའི་མཚན་བྱང་རེད། གངས་ལྗོངས་ཆོས་རིག་དར་རྒྱས་གླིང་ཟེར། གངས་ལྗོངས་ཆོས་རིག་དར་རྒྱས་གླིང་ཟེར་ཚོགས་ཁང་འདིའི་གི་མཚན་བྱང་དེ་འདུག་ཐོབ་བསྡད་ཡོད་རེད། ཚོགས་ཁང་འདིར་ཆ་བཞག་པ་ཡིན་ན་ད་ཚོགས་ཁང་འདི་ཉོས་ནས་ཕལ་ཆེར་ལོ་བདུན་དྲུག་མེད་འགྲོ། འདི་བྱས་ཨ་ནི་ཚོགས་ཁང་འདིའི་ནང་ལ་ཡ་ཅིག་གི་བླ་ཆེན་དང་བླ་མ་བླ་ཆེན་མང་པོ་ཅིག་ཕེབས་ནས་བྱིན་རླབས་ཆེན་པོ་ཞེ་པོ་ཅིག་ཡོད་རེད། དེ་བཞིན་གྱི་ཨ་ནི་ད་དཔེ་འདྲ་པོ་ཅིག་བཞག་པ་ཡིན་ན་ཅིག་ང་རང་ཚོ་ཡོངས་འཛིན་གླིང་རིན་པོ་ཆེ་དེ་སྔས་མ་ཝ་ཤིང་ཊོན་ཌི་སི་ལ་འདུག་གསོལ་བ་སྨོན་ལམ་བཏབ་ནས་འདིར་ཡར་ཕེབས། འདིར་ཉི་མ་ལྔ་མཛད་འཕྲིན་གནང་བ་རེད། འདིའི་སྐབས་ལ་ཡིན་ནའི་བཞུགས་ཤག་ཆ་ཚང་ཞིག་ད་ལྟ་ང་རང་ཚོ་བོད་རིགས་སྤྱི་མཐུན་ཚོགས་པའི་སྤྱི་ཁང་ཟེར་དགོས་རེད་པ། ད་ལྟ་ཕ་གི་ད་ང་རང་ཚོ་ཁང་པ་ཅིག་ཡོད་རེད། འོ་འདིའི་ནང་ལ་ཡ་ཨ་ནི་ཕ་གི་བཞུགས་ཤག་གནང་ཡ་དང་། ད་ག་ནང་བཞིན་གྱི་ད་ང་ཚོའི་སྤྱི་ཁང་ནང་ལ་རྟེན་གཙོ་བོ་འདྲ་པོ་དེ་ད་ཕ་གི་ང་རང་ཚོ་ནང་པ་སངས་རྒྱས་ཀྱི་རྟེན་གཙོ་བོ་དེ་བསྟན་པའི་བདག་པོ་སྟོན་པ་བཅོམ་ལྡན་འདས་སྐུ་བརྙན་རེད། དེ་བཞིན་གྱི་ད་རྡོ་རྗེ་གདན་གྱི་མཆོད་རྟེན་ལ་སོགས་པ། ཨ་ནི་ད་ཕ་གི་ཕུན་སུམ་ཚོགས་པ་ད་གང་བྱས་ལྷ་སྐུ་རྟེན་གསུམ་དེ་འདྲ་མང་པོ་ཡོད་མ་རེད་དེ། ཡོད་པ་དེ་གའི་ཕུན་སུམ་ཚོགས་པ་དང་ཨ་ནི་ཕ་གི་བྱིན་རླབས་ཆེན་པོ་ཞེ་དྲག་རེད། སོང་ཙང་ད་འདི་གས་ངས་མང་པོ་ཞུ་མི་དགོས་བྱས། བརྙན་ཐུང་ཐོག་ནས་རྣམ་པ་ཚོ་གསན་གཟིགས་ཡོང་བ་དང་། རྣམ་པ་ཚོ་ཕ་གི་གསན་གཟིགས་མཉམ་དུ་ཨ་ནི་ང་རང་ཚོ་ཐུགས་སྨོན་དང་ཨ་ནི་བསྟན་འགྲོ་སྤྱི་དང་། ཨ་ནི་ལྷག་པར་ད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དེ་བཞིན་གྱི་བོད་དོན་བདེན་མཐའ་གསལ་ཡ་ལ་ཚང་མས་མུ་མཐུད་མཉམ་དུ་གནང་རོགས་གནང་། གསན་གཟིགས་ཡོང་བ་ཞུ། ཐུགས་རྗེ་ཆེ། ག་ཚད་ཕྲག་དོག་སྐྱེས་ཏེ་མི་དེ་ཡག་གི་ཡོད་ན་ཕྲག་དོག་སྐྱེ་གི་ཡོད་རེད་བ། ད་ཕྲག་དོག་ཤུགས་ཆེན་པོ་འདུག་ན། སྒོམ་རྒྱབ་བྱས་མི་དེ་དང་ཁྱེད་རང་བརྗེ་པོ་ལོག་བསྡད་ས། ད་ཁྱེད་རང་མི་དེ་ཆགས་མི་དེ་ཁྱེད་རང་ཆགས། ད་ང་རྒྱལ་ཏོག་ཙམ་སྐྱེས། ད་ཁྱེད་རང་ཕྲག་དོག་བྱུང་འགྲོ་གི་རེད། དེ་ནང་བཞིན་ཡང་མི་གཅིག་སོ་སོ་ལས་ཏོག་ཙམ་ཅིག་ཐབས་སྐྱོ་ཡོད་ན། ཡང་ང་ཚོ་ང་རྒྱལ་སྐྱེ་འགྲོ་གི་རེད་བ། ཨོ་ང་ཞེ་པོ་ཅིག་ཡིན་ས། ཨིན་ཇི་སྐད་ནང་ལབ་འདུག་ཨ། དེ་རྒྱལ་དེ་སྐྱེ་ག་ས་སྐྱེ་ཡན་ཆད་དེ་སྤྲིན་པའི་སྒང་ལ་སླེབས་བསྡད་ཡོད་གི་མི་སྣང་བ་ཅིག་ཡོད་རེད། དེ་སྐྱེས་སོང་ན་ད་དེ་དུས་པའི་ང་རྒྱལ་ཚ་པོ་ཡོད་རེད། ད་ ད་དེ་དུས་སྐྱེ་དུས་ཙམ་པ་ལ་མི་ཕར་ཕྱོགས་དེ་སོ་སོ་གི་སྒང་ཤར། སོ་སོ་ཕར་ཕྱོགས་སྒང་ཤར་ནས་ཏོག་ཙམ་ཕྲག་དོག་ཅིག་དང་སོ་སོའི་ང་རྒྱལ་དེ་ཤི་འགྲོ་གི་རེད། དེ་ནས་སྤྱི་བཏང་གི་རྣམ་རྟོག་ཤུགས་ཆེན་པོ་ཡོད་ན། ད་རླུང་སྒོམ་ཡ་དེ་དཔེ་གལ་ཆེན་པོ་རེད། རླུང་དབུགས་བཏང་ཡ་ཅིག་འདུག་ག། ད་ལྟ་དེ་རིང་ཁ་སང་དེ་དཔེ་དེ་མང་པོ་ཅིག་གིས་ཕེབས་ཀྱི་འདུག་ག། ང་ཚོ་ཐེག་དམན་གྱི་དེ་ཚོའི་ནང་ལ་ད་ལྟ་ག་ས་བི་པ་ས་ན་ཟེར་གྱི་འདུག་ག། ད་ང་ཚོ་ནང་པ་སངས་རྒྱས་ནང་ལ་ད་གི་ཆ་ཚང་ཡོད་རེད་དེ། ཐེག་དམན་གྱི་ད་ལྟ་བི་པ་ས་ན་ནང་ལ་ཁྲིད་བཞག་རྒྱུ་ཅིག་ནང་པ་ནང་ལ་ང་ཚོ་གི་བོད་བརྒྱུད་ནང་བསྟན་ནང་མེད་བཞག་རྒྱུ་གཅིག་གང་ཡོད་མ་རེད། དེ་བོད་བརྒྱུད་ནང་བསྟན་ནང་དངོས་གནས་འཚོལ་ཐུབ་པ་ཡིན་ན་ཚང་མ་འདི་ནང་ཡོད་རེད། ད་རླུང་སྒོམ་ཡ་དེ་ང་ཚོ་འདི་ནང་དཔེ་མི་སྲིད་ཡོད་པ་མ་ཟད་ཀྱི་དེ་སྒོམ་འདི་བརྒྱབ་ནས་གྲུབ་པ་ཐོབ་སོང་རྒྱུ་གྲངས་ལས་འདས་པ་བྱུང་ཡོད་རེད། ཡོད་པ་གཅིག་པུ་མ་རེད། དཔེ་ཆ་ནང་གཅིག་པུ་ཡོད་པ་མ་རེད། ལག་ལེན་གྱི་ཐོག་ནས་མྱོང་བ་སྐྱེས་སོང་ནས་གྲོལ་སོང་རྒྱུ་དེ་མང་པོ་ཞེ་དྲག་ཡོད་རེད། དེ་ཡིན་དུས་ཙམ་པ་ལ་རླུང་སྒོམ་ཡ་དེ་དཔེ་མི་སྲིད་ཡག་པོ་ཡོད་རེད། རླུང་ཁོ་རང་སྒང་ལ་སེམས་ཟིན་ནས་དབུགས་ཕྱི་ལ་བཏང་ནང་ལ་བཏང་ཡ་དེ་གཅིག་པུ་སྒང་ལ་སེམས་ཟིན་འགྲོ་དུས་ཙམ་པ་ལ་ཨ་ནི་ད་ལྷག་པར་དུ་ང་ཚོ་ནུབ་ཕྱོགས་ཀྱི་སྤྱི་ཚོགས་སླེབས་བསྡད་རེད། ནུབ་ཕྱོགས་སྤྱི་ཚོགས་སླེབས་བསྡད་དུས་ཙམ་པ་ལ་སེམས་ཀྱི་དཀའ་ངལ་དེ་ཤུགས་ཆེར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 ་འགྲོ་གི་རེད། སེམས་ཀྱི་དཀའ་ངལ་ཤུགས་ཆེར་འགྲོ་ཡ་ལ་གནས་ཚུལ་མང་པོ་ཡོད་རེད། གཅིག་དེ་ག་རེ་ཟེར་ན་ཤ་འདྲ་མ་འདྲ་ཟ་ཡ་དེ་རེད། གང་ཟེར་ན་ང་ཚོ་བོད་ལྟ་བུ་ཡིན་ན་ཤ་ཟོག་སེམས་ཅན་ཚང་མ་ལ་དཔེ་སེམས་པ་སྐྱིད་པོ་ཞིག་བཞག་བཞག་པ། ཁོང་ཚོ་ནང་ལ་ཧོར་མོན་དེ་ཡོད་མ་རེད་ད། ད་དེ་ནས་ཕར་གི་ཤ་ཚང་མ་ལ་དཔེ་མི་སྲིད་ཀྱི་དཔེ་སེམས་པ་དཀའ་ངལ་ཅན་ཅིག་ག་བཞག་བྱ་རྒྱུ་རེད། དེ་ག་ཚད་ཟ་སོང་ན་ལ་སོ་སོ་སེམས་པ་མ་སྐྱིད་ས་ཡ་དཔེ་ཤུགས་ཆེན་པོ་ཡོད་རེད། ཤུགས་ཅིག་རྐྱེན་གཞན་དག་ཅིག་དེ་ཊི་ཝི་ལྟ་ཡ་མང་དྲགས། ཊི་ཝི་ནང་ལ་ཕ་གི་ཅིག་ཡོད་རེད། ད་འཛམ་བུ་གླིང་ཅིག་ཡོད་རེད། དེ་དང་དངོས་ཡོད་གནས་ཚུལ་ག་ད་གཅིག་པ་ཅིག་ཡོད་མ་རེད། ཊི་ཝི་ནང་ཕ་གི་འདྲ་ཆགས་པོ་ཞེ་པོ་ཅིག་བཟོ་བྱས་རེད། ད་ཕ་གི་ནང་ཡོད་བསྡད་པ་ད་སོ་སོ་མེད་དུས་ཙམ་པ་ད་ང་དཔེ་སོ་སོ་ད་སོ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 ་ལ་དཔེ་སེམས་ནང་ལ་སེམས་མ་སྐྱིད་ཆགས་འདུག་བ། དེ་ཚོ་ཞེ་དྲག་གཟིགས་རྒྱུ་ཡོད་མ་རེད། དྲང་པོ་ཞུས་པ་རེད། ང་སློབ་གྲྭ་དེ་འདྲ་འགྲོ་གི་ཡོད། དེ་ཡིན་དུས་ཙམ་པ་ངས་སྤུ་གུ་དེ་ཚོ་རྟག་པར་ལབ་ཀྱི་ཡོད། ཊི་ཝི་མང་པོ་མ་ལྟ་ཟེར། དེ་ག་ལ་གནས་ཚུལ་ཡག་པོ་ངས་གཅིག་ཀྱང་ཡོད་མ་རེད། དཔེར་ན་རྒྱ་གར་དང་དེ་བ་འགྲོ་དུས་ཙམ་པ་ངས་བོད་པ་ཚོ་ལོ་གཞོན་གཞོན་ཚོ་ལབ་ཀྱི་ཡོད། ཁོང་ཚོ་གིས་ད་ལྟ་ནུབ་ཕྱོགས་ཀྱི་ད་ལྟ་MTV་དང་དེ་ནས་ཧོ་ལི་ཝུཌ་དང་དེ་ཚོ་གི་དེ་ཚོ་ལྟ་ནས་ཨེ་ནི་མི་དེ་ཚོ་བྱེད་སྟངས་འདི་བྱས་བསྡད་ཀྱི་འདུག་བ། ངས་ལབ་ཀྱི་ཡོད། ཨ་རིའི་ནང་གི་མི་དཀྱུས་མ་ཚང་མ་ལ་ཁོང་ཚོ་བྱེད་སྟངས་ཅི་ཡོད་མ་རེད། ཁོང་ཚོ་དུག་ལོག་གོན་འདྲ་པོ་གོན་གྱི་བསྡད་མཁན་མི་ཅི་ཡོད་མ་རེད། ཁྱེད་རང་ཚོ་མཐོང་མ་རེད། སི་ཊི་རི་ཊི་སྒང་ཕྱིན་ལམ་ཁ་སྒང་ཕྱིན་མཐོང་མ་རེད། དེ་ཡིན་དུས་ཙམ་པ་ལ་འོ་དེ་འདྲས་ཀྱི་ལྟ་ཡ་མང་དྲགས་ནས་ཡང་སེམས་པ་མ་སྐྱིད་ཆགས་འགྲོ་ཡ་དེ་འདྲ་ཡོང་བསྡད་ཀྱི་འདུག་བ། ད་ནུབ་ཕྱོགས་སྤྱི་ཚོགས་ནང་དེ་སླེབས་འགྲོ་གི། ད་ཕལ་ཆེར་བོད་པའི་སྤྱི་ཚོགས་ནང་སྔོན་མ་ཡིན་ན་ང་ཚོ་ད་ལྟ་སེམས་ཀྱི་ན་ཚ་ད་དེ་ཡོད་རྒྱུ་ཧ་ལམ་གོ་ཡ་ཡོད་མ་རེད། ད་ཕལ་ཆེར་དེ་ཆ་སླེབས་ཡོད་ས་རེད། བོད་ནང་ལ་སླེབས་འདུག་ས། རང་ཤི་རྒྱག་མཁན་དེ་འདྲ་མང་པོ་འདུག་ས། ལོ་ཆུང་ཆུང་དེ་འདྲས་དངོས་གནས་རང་ཤི་རྒྱག་གི་འདུག་ས། དེ་སླེབས་འགྲོ་གི་རེད། ད་ག་ས་ག་སླེབས་འགྲོ་གི་རེད། ཁོ་འཛམ་བུ་གླིང་ཆུང་ཆུང་ཆགས་སོང་བ་རེད། དེ་ཡིན་དུས་ཙམ་པ་དེའི་སྐབས་སུ་སྒོམ་ཏོག་ཙམ་བརྒྱབ་སོང་ན་དངོས་གནས་ཕན་གི་རེད། སོ་སོ་གི་འཚོ་བ་སྟེང་ལ་ཕན་འགྲོ་གི་རེད། ཉིན་རེ་ཉིན་རེ་གི་འཚོ་བ་སྟེང་ལ་ཕན་འགྲོ་གི་རེད་ཆོས་དེ། དེ་ཡིན་དུས་ཙམ་པ་ལ་འདི་སངས་རྒྱས་བཅོམ་ལྡན་འདས་ཀྱིས་དཔེ་ཞེ་སྡང་གི་གཉེན་པོ། ཨེ་ནི་དཔེ་མདོ་སྡེ་ཟེར་དུས་ཙམ་པ་མདོ་སྡེ་དེའི་ནང་ལ་སྒོམ་རྒྱག་སྟངས་བསླབ་ཤག་ད། སྒོམ་ག་འདྲ་རྒྱག་དགོས་ཡིན། འོ་དེ་ཏོག་ཙམ་སྦྱང་གནང་ཐུབ་ན་དཔེ་ཡག་པོ་ཡོད་རེད། དེ་ནས་དེ་གཏི་མུག་གི་གཉེན་པོ་མངོན་པ་ཟེར་གི་རེད། ད་མངོན་པ་ཟེར་དུས་ཙམ་པ་ལ་འཛམ་བུ་གླིང་གི་ཆོས་འགྲོ་སྟངས་དེ་ཤེས་ཡ་དེ་གལ་ཆེན་པོ་རེད། དེ་ཡིན་དུས་ཙམ་པ་ལ་སངས་རྒྱས་ཀྱི་གསུང་དེ་གསུང་གཅིག་པོ་རེད། ད་དེ་གསུང་གཅིག་པོ་ཤེས་ན་འགྲིག་གི་རེད། འདུལ་བ། མདོ་སྡེ། མངོན་པ། ད་དེ་ཨིན་ཇི་སྐད་ནང་Training of the Morality, Training of the Samadhi, Training of the Wisdom ལབ་གི་འདུག་ཨ། འོ་དེ་རེད། ད་ཁྱེད་རྣམ་པ་མང་པོ་ཅིག་ཕལ་ཆེར་ཡང་ཁ་ཤས་ཨིན་ཇི་ལས་ད་བོད་ཡིག་དང་ཨིན་ཇི་བྱས་ནས་ཕལ་ཆེར་ཨིན་ཇི་ཡག་དེ་འདྲ་ཡོད་ཀྱི་རེད། ན་གང་ཡིན་ཟེར་ན་ང་ཚོ་བོད་པ་གི་དཀའ་ངལ་ཅིག་ག་རེ་ཡོད་རེད་ཟེར་ན། བོད་པ་གི་ཆོས་ནང་ཡོད་པའི་སྐད་ཆ་དེ་དང་རྒྱུན་དུ་བཤད་པའི་སྐད་ཆ་གཉིས་ཁག་ཁག་རེད། དེ་ཡིན་དུས་ཙམ་པ་ཆོས་ཀློག་འགྲོ་དུས་ཙམ་པ་ཁོ་ནས་མི་གཞན་དག་ཅིག་རྒྱལ་ཁབ་གཞན་དག་ཅིག་གི་སྐད་ཅིག་རྒྱག་གི་ཡོད་པའི་བཟོ་འདྲ་ཅིག་ཡོད་རེད། ཆོས་འདི་འདྲ་ལ། དེ་ཡིན་དུས་ཙམ་པ་མཚམས་མཚམས་ཡང་གོ་ཡ་དཀའ་ལས་ཁག་པོ་ཡོང་འདུག་བ། འོ་དེ་ཚོ་ཡིན་ན་ཡང་ཨིན་ཇི་དང་གཟིགས་དང་དཔེ་ལས་སླ་པོ་ཆགས་འགྲོ་རེད། ཨིན་ཇི་ཡག་པོ་མཁྱེན་གྱི་ཡོད་ན། ཨ་ནི་འོ་དེ་རེད་ཟེར། ད་སངས་རྒྱས་བཅོམ་ལྡན་འདས་ཀྱིས་འདི་ལྟ་བུ་ཆོས་རྩ་ཆེན་པོ་དེ་གསུངས་རེད། དེ་གསུང་ཡས་དེ་བཀའ་དྲིན་དེ་དྲན་དཔེ་གལ་ཆེན་པོ་རེད། བཀའ་དྲིན་དྲན་ཟེར་ན་ང་ཚོ་དཔེ་དེ་ཁོ་རང་ས་ག་ཟླ་བ་ལ་ཤ་མ་ཟ་བྱས། དེ་ནས་སྐོར་ར་འདྲ་པོ་ཁ་ཤས་ཅིག་བསགས། དེ་ནས་དཔེ་མཆོད་ཁང་ནང་ལ་མཇལ། དེ་བྱས་དེ་བཀའ་དྲིན་གཅིག་པོ་དེ་ཞིག་བསམ་ཡ་ཡོད་མ་རེད། བཀའ་དྲིན་ཟེར་དུས་ཙམ་པ་ལ་བཀའ་དྲིན་བསྐྱངས་མཁན་དེ་གི་བཀའ་དྲིན་དེ་དྲན་དགོས་རེད། བཀའ་དྲིན་དྲན་པ་ཙམ་གྱིས་དྲིན་གསོ་དགོས་རེད་ད། དཔེར་ན་ང་རང་ཚོ་བོད་པ་ལ་ཆ་བཞག་ན་རྒྱལ་བ་རིན་པོ་ཆེ་དཔེ་བཀའ་དྲིན་ཆེན་པོ་རེད། དངོས་གནས་བཀའ་དྲིན་ཆེན་པོ་རེད། ང་ཁ་སང་ངས་བི་ཌི་ཡོ་ཅིག་མཐོང་སོང་རེད་བ། མཇལ་སོང་ད་དགོང་དག་ང་དངོས་གནས་མིག་ཆུ་ཤོར་སོང་། རྒྱལ་བ་རིན་པོ་ཆེ་དིལ་མགོ་མཁྱེན་བརྩེ་རིན་པོ་ཆེ་སྐུ་མདུན་ནས་བཀའ་ཆོས་ཅིག་ཞུ་གནང་འདུག་བཀའ་ཆོས་དེ་ཞུ་གུ་དེ་ལ་མཇལ་དར་ཅིག་གནང་འདུག་ད་མཇལ་དར་དེ་གནང་དུས་ཙམ་པ་དངོས་གནས་བཤད་ན་བཀའ་ཆོས་དེ་སྐུ་མདུན་སྐུ་སྒེར་གྱི་དོན་དག་ཅིག་རེད། དེའི་སྐབས་སུ་ཡང་བོད་དོན་བདེན་མཐའ་གསལ་བའི་སྨོན་ལམ་གནང་རོགས་གྱིས་ཞེས་གསུངས་འདུག་ ད་དེ་དུས་ཡིན་ན་ཡང་དེ་ག་དུས་ཡིན་ནའི་ལ་ད་ཁོ་ནས་དགུང་ལོ་15་ནས་བྱས་ན་ད་ལྟ་བར་དུ་ང་ཚོ་གི་བོད་མི་རིགས་དེའི་དོན་དག་ལ་སྐུ་ལས་བསྐྱོན་བཞག་རེད་བ། དཔེ་བཀའ་དྲིན་ཆེན་པོ་རེད། དངོས་གནས་ང་ཚོ་ཕ་མ་གི་བཀའ་དྲིན་གཅིག་གང་མ་རེད། སྐུ་མདུན་གྱི་བཀའ་དྲིན་ལྟ་བུ་ཆ་བཞག་ན། དེ་ནང་བཞིན་སངས་རྒྱས་ཀྱི་བཀའ་དྲིན་ད་རྩ་ཆེན་པོ་རེད། དེ་ཉི་མ་གཅིག་འདི་འདྲ་བྱས་ནས་དྲན་གསོ་བྱས་ཅིག་དང་ཉི་པའི་ལོ་གཅིག་ནང་ལ་ཐེངས་མ་གཅིག་དུས་སྟོན་བྱས་དེ་འདྲ་གི་སྐད་ཆ་མ་རེད། མི་ཚེ་གཅིག་ཆ་ཚང་ཁོ་རང་དྲིན་དྲན། དྲིན་དྲན་པ་མ་ཟད་གོ་སྐབས་ག་ཚད་བྱུང་སོང་ན་དྲིན་གསོ་རེད། ད་དྲིན་གསོ་སྟངས་འདྲ་མ་འདྲ་མང་པོ་ཡོད་རེད། ང་ཚོས་ཤེས་ཀྱི་རོ་རྒྱུན་དུ་རོབ་གྲུབ་པའི་མཆོད་པ། འབྲིང་ག་རེ་ཟ་ཞབས་ཏོག་ཐ་མ་ཟང་ཟིང་ཟེར། ད་ཁ་ཤས་མི་རེ་རེ་གིས་རེ་རེ་བྱེད་ཐུབ་རེད། ཁ་ཤས་ཀྱིས་དཔོན་པོ་བྱེད་ཐུབ་རེད། ཁ་ཤས་ཀྱིས་ཞབས་ཕྱི་བྱེད་ཐུབ་རེད། རེད་བ། དེ་མི་རེ་རེ་གི་ལས་འགན་རེ་རེ་སྒྲུབ་དུས་ཚོད་ཙམ་པ་ལ་དེ་དེའི་རྗེས་ནས་སྐུ་མདུན་གྱི་ཞབས་སྐུ་མདུན་གྱི་བཀའ་དྲིན་ཡིན་ན་དེའི་ཁ་ནས་གསོས་འགྲོ་གི་རེད། ཡང་ན་སངས་རྒྱས་ཀྱི་སྐུ་དྲིན་ཡིན་ན་དེའི་ཁ་ནས་གསོས་འགྲོ་གི་རེད། དེ་ཡིན་དུས་ཙམ་པ་ལ་དྲིན་དྲན་པ་གཅིག་པུ་གིས་འགྲིག་ཡས་ཡོད་མ་རེད། དྲིན་གསོ་དགོས་རེད། དེ་སོ་སོ་གི་ལས་འགན་རེད། མི་གཅིག་ལ་གཅིག་གིས་དྲིན་བསྐྱངས། དེ་དེ་གི་གོ་སྐབས་ཡོད་བཞིན་དུ་དྲིན་མ་བསྐྱངས་དྲིན་དེ་གསོ་མ་ཐུབ་སོང་ན་མི་དེ་སྡུག་ཅག་བརྩི་གི་རེད། བོད་པའི་སྤྱི་ཚོགས་ནང་ཁོ་ཚོ་སྤྱི་བཏང་མི་རྒྱུ་དག་མེད་པ་རེད་ཟེར་གི་རེད། རྒྱུན་དུ་ཟེར་གི་རེད་བ། མི་གཅིག་གིས་གཅིག་གིས་ཁྱེད་རང་ལ་ཡག་པོ་བྱས་ཡོད་ན་དེ་དེ་ལ་ཕར་གོ་སྐབས་རག་དུས་ཙམ་པ་ཡག་པོ་བྱས་མ་སོང་མི་དེ་ལ་རྒྱུ་དག་ཡོད་མ་རེད། ད་མི་དེ་གཅིག་པུ་མ་རེད། མི་དེ་མི་རྒྱུད་ཁོ་རང་དེ་ལ་ཆགས་རེད། དེ་ཡིན་དུས་ཙམ་པ་ལ་དྲིན་གསོ་ཟེར་དུས་ཙམ་པ་ལ་དྲིན་ཚུར་ག་རེ་རག་ཡིན་ན་དེ་ཉིན་རེ་ཉིན་རེ་འཚོ་བ་ནང་ལ་བེད་སྤྱོད་བཏང་ནས་སོ་སོ་གི་དེ་ཡིན་དུས་དེ་ནས་སངས་རྒྱས་ཀྱི་དྲིན་བསྐྱངས་དྲིན་ཆེན་པོ་སངས་རྒྱས་དྲིན་ཆེན་པོ་རེད། ང་རང་ཚོ་བླ་མ་རྣམ་པ་དྲིན་ཆེན་པོ་རེད། ཕ་མ་དྲིན་ཆེན་པོ་རེད། དེ་ཚོ་དྲིན་གསོ་ཡ་དཔེ་གལ་ཆེན་པོ་རེད། རྫ་དཔལ་སྤྲུལ་རིན་པོ་ཆེས་གསུངས་ཡོད་རེད། ཕ་མའི་གི་དྲིན་འདི། འཛམ་བུ་གླིང་འདིའི་ནང་ལ་ཕ་མ་འདི་སྐོར་ར་བརྒྱབ་བྱས་ཐེངས་མ་གསུམ་ཁྱེར་ཕྱིན་ནས་དྲིན་གསོ་ཐུབ་ཀྱི་མ་རེད། ཕ་མ་འདི་ཆོས་ལ་བསྐྱལ་སོང་ན་དྲིན་གསོ་ཐུབ་ཀྱི་རེད་གསུངས་ཡོད་རེད། དེ་ལྟར་དེ་ལྟ་བུ་གི་ད་ཕ་མ་གི་དྲིན་དང་བླ་མའི་གི་དྲིན་བྱས་ན་བསྡུར་ས་ཡོད་མ་རེད། བླ་མ་གི་དྲིན་དང་སངས་རྒྱས་ཀྱི་དྲིན་བྱས་ན་བསྡུར་ས་ཡོད་མ་རེད། དེ་ཡིན་དུས་ཙམ་པ་ལ་བླ་མ་དང་སངས་རྒྱས་ཀྱི་དྲིན་དེ་ཕ་མ་ལས་ཀྱང་དཔེ་མི་སྲིད་ཀྱི་ག་རེ་ཟེར་ད་རྩ་ཆེ་ཡོད་རེད། དྲིན་ཆེ་ཡོད་རེད། དེ་ཡིན་དུས་ཙམ་པ་ལ་དེ་ང་རང་ཚོ་རྒྱུན་དུ་ནས་དེ་ང་རང་ཚོ་ལྷག་པར་དུ་ངའི་ཨ་མ་ཤང་གི་དེ་སྔོན་མ་ང་ཚོ་ཆུང་ཆུང་སྐབས་དུས་ནས་ལབ་གི་ཡོད། ང་ཚོ་བོད་མི་རིགས་དེ་འདྲ་གི་མ་རེད་ད། བོད་མི་རིགས་དེ་འཛམ་བུ་གླིང་སྟེང་ནས་སུ་གཅིག་དང་འདྲ་གི་མ་རེད་ད། ག་རེ་ཟེར་ན་བོད་ཆོས་ལྡན་ཞིང་རེད། དེ་དཔེ་རྩ་ཆེན་པོ་རེད། དེ་མི་གཞན་ལ་མེད་བསྡད་པ་ཅིག་ང་ཚོར་ཡོད་རེད། དེ་དཔེ་ང་ཚོ་བོད་མི་རིགས་ཟེར་དུས་ཙམ་པ་ལ་སྤྱིར་བཏང་གི་མཐོ་སྒང་བསྡད་ཡོད་རེད། ས་སྐམ་པོ་རེད། མི་ཚང་མ་ལ་དཔེ་ཐོག་པར་གཉེར་མ་མང་པོ་རེད། མདོ་བ་དེ་འདྲས་ཞེ་དྲག་ཡོད་མ་རེད། དྲང་པོ་བཤད་དགོས་ན། ཡིན་ནའི་ལས་མི་གི་མི་རིགས་འདི་སྒང་ལ་དེ་ཁོ་རིག་གཞུང་ཅིག་ཡོད་རེད། དེ་དཔེ་མི་སྲིད་རྩ་ཆེན་པོ་རེད་ཟེར། ང་སྔོན་མ་ནས་ཆུང་ཆུང་སྐབས་དུས་ནས་མང་པོ་ལབ་གི་ཡོད་དེ། ང་ཚོ་བོད་ཆོས་ལྡན་ཞིང་ཁམས་སྐྱེས་རེད་ཟེར། ས་ཆ་དཔེ་མི་སྲིད་རྩ་ཆེན་པོ་རེད་ཟེར། ད་དེ་ཡིན་དུས་ཙམ་པ་ལ་ང་རང་ཚོ་ལྷག་པར་དུ་ནུབ་ཕྱོགས་སྤྱི་ཚོགས་ནང་ཕེབས་ནས་ཡང་ཁ་ཤས་དང་གཡེང་བ་ཤུགས་ཆེན་པོ་དེ་འདྲ་ཆགས་འགྲོ་གི་འདུག་བ། ཁ་ཤས་ང་འདི་འདྲ་གོ་སོང་། སྔོན་མ་ཨ་རི་ལ་བསྡད་ན་གསུམ་སྤང་དགོས་རེད། སྤུན་ཀྱག་དང་གཅིག་ལས་རྒྱུ་འབྲས་དང་གཉིས་ངོ་ཚ་དང་གསུམ་སྤང་དགོས་རེད། དེ་ནས་ཨ་རི་ཡག་པོ་ཆགས་ཀྱི་རེད་དེ་འདྲ་གསུངས་འདུག་དེ་དཔེ་མི་སྲིད་ཀྱི་ཚབས་ཆེན་པོ་ཆགས་ཀྱི་འདུག་བ། ང་རང་ཚོ་དེ་དངོས་གནས་དེ་རེད། དངོས་གནས་སངས་རྒྱས་བཅོམ་ལྡན་འདས་ཀྱི་སྐུ་ལས་བསྐྱོན་པ་དེ་ཆུད་ཟོས་འགྲོ་གི་ཡོད་རེད། སྐུ་མདུན་རྒྱལ་བ་རིན་པོ་ཆེ་སྐུ་ལས་ད་ག་ཚོད་བསྐྱོན་ཤག་རེད། དེ་ཆུད་ཟོས་འགྲོ་གི་ཡོད་རེད། ང་རང་ཚོ་ཕ་མའི་གི་སྐུ་ལས་མང་པོ་བརྒྱབ་ཤག་རེད། དེ་ཆུད་ཟོས་འགྲོ་གི་ཡོད་རེད། དེ་ནི་དེ་ཉི་མ་གཅིག་ནི་རྒྱུ་དཔལ་འབྱོར་ག་ཚད་བསགས་སོང་ནས་ཉི་མ་གཅིག་ནི་ཤི་དགོས་རེད། ཤི་དུས་ཙམ་པ་ཁྱེད་སྐར་མ་5་ཡོད་མ་རེད། གཞན་དག་ཕར་བཞག་ནས་ལུས་དེ་ཕར་གཡུག་བྱས་འགྲོ་གི་རེད། གཅིག་གང་ཁྱེར་ཡོད་མ་རེད། ད་ཁྱེར་ཡོད་པ་ག་རེ་ཟེར་ན། ད་ཚོགས་བསོད་ནམས་དེ་བསགས་སོང་ན་དེ་ཁྱེར་ཡོད་རེད། ཆོས་དེ་བྱེད་ཐུབ་ན་དེ་ཁྱེར་ཡོད་རེད། དེ་ལས་དགེ་བ་དེ་བསགས་སོང་ན་དེ་ཁྱེར་ཡོད་རེད། དེ་ཡིན་དུས་ཙམ་པ་ལ་ང་རང་ཚོ་གོ་སྐབས་ག་ཚད་བྱུང་སོང་ན་ཡང་དེ་ང་རང་ཚོ་ད་སངས་རྒྱས་ཀྱི་སྐུ་དྲིན་དྲན་པ་ཙམ་མ་ཡིན་པ་དེ་ནི་ཞག་དང་ཞོགས་ལ་ཏོག་ཙམ་ཉམས་ལེན་གནང་ཡ། ལྷག་པར་དུ་རྒན་གྲས་རྣམ་པ་གི་ཨ་བོ་ཚོ་ཕྱག་མཆོད་འབུལ་བྱེད་ལ་དཔེར་ན་ལྷ་ཁང་ནང་ཁྲིད་འགྲོ་ཡ་དང་ཡིན་གཅིག་མིན་གཅིག་བྱེད་ཤིག་ལབ་དགོས་མ་རེད། ཁོང་ཚོ་ལ་བྱེད་དགོས་རེད་གསུང་ཡ་ཡོད་མ་རེད། བྱེད་དགོས་རེད་གསུང་ན་རྩ་བ་ཉིད་བྱེད་ཀྱི་མ་རེད། སོ་སོས་བྱས་བཞག་རོགས། ཁོང་མཉམ་དུ་ཁྲིད་བྱས་བྱེད་དུས་ཁོང་ཚོ་དེ་གོམས་གཤིས་ཆགས་འགྲོ་གི་རེད། ནང་ལ་ཡིན་ནའི་ལས་ཞོགས་ཀས་ཡོན་ཆབ་ཕུལ་ཡ་འདྲ་པོ་དང་དེ་ནས་མཆོད་མེ་སྤར་ཡ་དང་ཕྱག་འཚལ་ཡ་འདྲ་པོ་དང་དེ་འདྲས་བྱས། ཨ་ནི་དེ་འདྲས་བྱས་མཚམས་མཚམས་གུང་སེང་འདྲ་པོ་ཡོད་དུས་ཙམ་པ་ལྷ་ཁང་འདྲ་དོ་བ་མཆོད་མཇལ་ཆོས་ཚོགས་ཁག་དོ་བ་མཆོད་མཇལ་འདྲ་པོ་ཁྲིད་བྱས་སོང་ན་དེ་གོམས་གཤིས་དེ་འཇགས་འགྲོ་གི་རེད། དེ་མ་གཏོགས་ང་རང་ཚོ་ནང་ལ་ནི་དངོས་གནས་དྲང་གནས་ཀྱི་ད་ལྟ་རང་དབང་ཅི་ཡོད་མ་རེད། ག་ལེ་ག་ལེ་དེ་མེད་པ་ཆགས་འགྲོ་གི་རེད། དེ་ནས་ཕྱི་ལོགས་དེ་མེད་པ་ཆགས་སོང་ན་ཉི་མ་གཅིག་དངོས་གནས་དེ་ནི་དཔེ་དཀའ་ངལ་འཕྲད་ཡོད་སྲིད་རོ། ད་དེ་ཚོ་སྤྱིར་བཏང་ང་རྒྱུན་དུ་ནས་སྲིད་དོན་སྐོར་དང་དེ་འདྲའི་སྐད་བཤད་མེད། ཡིན་ན་ཡང་ད་ང་རང་ཚོ་འདི་ལས་དབང་ཅིག་ལ་ཐུག་བསྡད་ཡོད་རེད། དེ་ཡིན་དུས་ཙམ་པ་ལ་སྐད་ཆ་འདི་ག་དུས་ཡིན་ནའི་མཉམ་དུ་ཡོང་བསྡད་ཀྱི་འདུག་ང་ག་པར་འགྲོ་ནའི་ལས་དེ་སྐད་ཆ་འདིའི་རིགས་འདི་ག་དུས་ཡིན་ནའི་ཡོང་བསྡད་ཀྱི་འདུག་ ནི། སྤྱིར་བཏང་ང་རང་གི་རྒྱུན་དུ་གི་ལྟ་བ་དེ་ལ་ཆོས་དང་སྲིད་གཉིས་ནི་ཁ་ཁ་བྱེད་མཁན་དེ་འདྲས་ཀྱི་ལྟ་བ་ཅིག་ཡིན། དྲང་པོ་བཤད་པ་ཡིན་ན་དེ་ཡིན། ངས་ཞེ་དྲག་གི་ཇུས་གཏོགས་བྱེད་ཀྱི་མེད། ཡིན་ནའི་ང་རང་ཚོ་བོད་མི་རིགས་ཟེར་དུས་ཙམ་པ་ལ་ང་རང་ཚོ་གི་བོད་མི་རིགས་ཀྱི་རིག་གཞུང་དང་གོམས་གཤིས་ཅིག་ཡོད་རེད། དེ་ཆོས་དང་ཁ་ཁ་རྩ་བ་ཉིད་ནས་འགྲོ་ཐུབ་ཡ་ཡོད་མ་རེད། ཆོས་མེད་པའི་སྐབས་ཀྱི་བོད་ཀྱི་རིག་གཞུང་ཅིག་ཡོད་རེད། དེ་རྩ་བ་ཉིད་ནས་བསྡད་ཡོད་མ་རེད། ད་ལྟ་དེ་དཔེ་ཁོ་ཁ་ཁ་ཆགས་ཚར་རེད། ད་ལྟ་གི་མི་གི་བསམ་བློ་བཏང་སྟངས་ལྟ་བ་འཁྱེར་སྟངས་འདི་ཚང་མ་100%མིན་ཀྱང་99%ཆོས་དང་འབྲེལ་བ་ཡོད་རེད། དེ་ཡིན་དུས་ཙམ་པ་ཆོས་དེ་དཔེ་རྩ་ཆེན་པོ་རེད། དེ་ནི་ཆོས་རྩ་ཆེན་པོ་ཡིན་ག་རེ་ཟེར་ན་སངས་རྒྱས་བཅོམ་ལྡན་འདས་དཔེ་བཀའ་དྲིན་ཆེན་པོ་རེད། སྐུ་ལས་མང་པོ་བརྒྱབ་ནས་ཆོས་དེ་བཟོས་རེད། དེ་ཡིན་དུས་ཙམ་པ་ལ་དེ་ང་ཚོ་དུས་དྲན་འདི་དྲན་པ་ཙམ་མ་ཡིན་པར་རྒྱུན་དུ་ནས། ད་ལྟའི་གོ་སྐབས་བྱུང་སོང་ནས་དགེ་བཤེས་རྣམ་པ་ཁོང་རྣམ་པ་རེད། བླ་མ་རིན་པོ་ཆེ་མང་པོ་དེ་འདྲ་ད་ཌི་སི་ཕྱོགས་ལ་ད་མང་པོ་ཕེབས་ཀྱི་ཡོད་ཀྱི་རེད། ཁྱེད་རྣམ་པ་གོ་སྐབས་ག་ཚོད་བྱུང་སོང་ནས་མཚམས་མཚམས་སོ་སོའི་ནང་ལ་གདན་འདྲེན་ཞུས། པའི་ཞལ་ལག་ཅིག་ཕུལ། དེ་ནས་ཆུ་ཚོད་ཕྱེད་ཀ་ཙམ་ཅིག་སྐར་མ་15་20ཅིག་ཆོས་ཅིག་གསུང་རོགས་གནང་ཟེར། དེ་དཔེ་ལས་ལ་དེ་འདྲས་ཅིག་བྱས་བཞག་ན་དཔེ་ཡག་པོ་ཡོད་རེད། དེ་ཉིན་གཅིག་མིན་གཅིག་སྐོར་དཔེ་ཁོ་ར་ཁྲིད་ཅིག་བརྒྱབ་ཡིན་ནམ་པ་ཅིག་ལ་དཔེ་རྩིག་པོ་ཅིག་བཟོ་བྱས་དེ་ནས་ཆོས་བཤད་དགོས་ཡོད་མ་རེད། ག་དུས་ཡིན་ནའི་གོ་སྐབས་ག་ཚོད་བྱུང་ནས་སངས་རྒྱས་བཅོམ་ལྡན་འདས་ཞལ་བཞུགས་པའི་སྐབས་སུ་མི་ཚང་གཅིག་ནང་ལ་ཞལ་ལག་མཆོད་ག་ཕེབས་སོང་ན་ཆོས་དེ་ལ་གསུངས་བཞག་རེད། ཞལ་ལག་དེ་མཆོད་ཆོས་ཅིག་གསུངས། དེ་ཚུར་ཞལ་ལག་དེ་མཆོད། ཕར་ཆོས་དེ་སྤྲད། དེ་ནས་ཚོང་ཏག་ཏག་འགྲིག་ཚར། དེ་ནས་ཕེབས་འགྲོ་རེད། དེ་འདྲའི་རྐྱང་རྐྱང་བྱས་ནས་དཔེ་ཁོ་ར་སངས་རྒྱས་བཅོམ་ལྡན་འདས་ཀྱི་ཆོས་དེ་དེ་འདྲས་བྱས་གསུངས་བཞག་རེད་མ་གཏོགས་པ་ལ་སངས་རྒྱས་བཅོམ་ལྡན་འདས་ཀྱི་ཆོས་དེ་གསུང་ས་དེ་དཔེ་བཞུགས་ཁྲི་མཐོ་པོ་ཅིག་བརྒྱབ། གྲ་སྒྲིག་མང་པོ་ཞེ་པོ་ཅིག་བྱས། དཔེ་ཌོ་ལར་སྟོང་ཕྲག་མང་པོ་གི་དཔེ་སྒོར་མོ་སྟོང་ཕྲག་མང་པོ་འགྲོ་སོང་བཏང་ནས་གྲ་སྒྲིག་བྱས་ནས་དེ་འདྲའི་ཆོས་གསུངས་བཞག་རྒྱུ་གི་དགོས་ཡ་རྒྱུ་ནི་ཡོད་མ་རེད། ད་ཡུམ་ཆེན་མོ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་གསུང་དུས་ཙམ་པ་ལ་སངས་རྒྱས་བཅོམ་ལྡན་འདས་ཀྱི་བཞུགས་ཁྲི་དེ་ཡར་མཐོར་བཏང་ཡིན་ཟེར། ཁོ་རང་རང་གི་སངས་རྒྱས་ཁོ་རང་གི་སྐུ་ཆུ་ནང་ཆ་ཐོག་ཏུ་ཡར་བྱས་ནས་དཔེ་མཐོར་བཏང་ཡིན་ཟེར་མ་གཏོགས་སངས་རྒྱས་ཀྱི་ཆོས་ག་པར་ཡིན་ནའི་ལ་གསུངས་བཞག་རེད། ཁ་ཤས་ཤིང་སྡོང་འོག་ལ་གསུངས་བཞག་རེད། ཁ་ཤས་མི་ཚང་ནང་ལ་གསུངས་བཞག་རེད། དེ་མདོ་ཏོག་ཙམ་གཟིགས་དང་། ཁ་ཤས་ལམ་ཁ་ལ་ཕ་གི་ཕ་གི་ངལ་གསོ་རྒྱག་དུས་གསུངས་བཞག་ཡོད་རེད། དཔེ་གྲ་སྒྲིག་ཆེན་པོ་ཅིག་ཡོད་མ། དེ་ཡིན་དུས་ཙམ་པ་ཁྱེད་རྣམ་པ་ག་དུས་གོ་སྐབས་རག་སོང་ན་སྐུ་ཞབས་རྣམ་པ་ཚོ་ཕར་དེ་ཕེབས་ཚར་ཙམ་པ་ལ་ཁྱད་པར་ཡོད་མ་རེད། སྐུ་ཞབས་སུ་ཡིན་ཀྱང་ཡིན་གཅིག་མིན་གཅིག་དཔེ་ད་ཁོ་ར་རྩ་ཆེན་པོ་ཅིག་དགོས་ཡ་ཡོད་མ་རེད། སྐུ་ཞབས་ཡིན་ཚར་རེད་ཞུ་གོ་ལ་སྐུ་ཞབས་མང་པོ་མེད་ཚ་དཔེ་ཆོས་ནང་ལ་དཀའ་ལས་བརྒྱབ་ཚར་རེད། ང་ཚོ་རྒྱུན་དུ་ནས་བཤད་ཀྱི་རེད་བ། ཁྲལ་པ་ཁྲལ་ཐོག་ནས་སངས་རྒྱས། གྲྭ་པ་གྲི་ཐོག་ནས་སངས་རྒྱས། གྲྭ་པའི་སྒྲིག་ཁུངས་ནང་འགྲོ་ཚར་རྒྱུ་ཅིག་ཡིན་ས་རེད་ཞུ་གོ་ལ། དངོས་གནས་དཀའ་བ་མང་པོ་སྤྱད་ནས་དེ་སླེབས་བསྡད་རྒྱུ་ཅིག་རེད་མ་གཏོགས་ད་ག་ཨ་སེ་ནས་སླེབས་བསྡད་རྒྱུ་དཔེ་ཉུང་ཉུང་རེད། དེ་ཡིན་དུས་ཙམ་པ་ལ་སྐུ་ཞབས་སུ་ཐུག་སོང་ནས་ལས་ཁང་རྣམ་པ་ཚང་ནས་ཞལ་ལག་ཡག་པོ་ཕུལ། ཅ་དངུལ་ཞེ་དྲག་ཕུལ་གི་མ་རེད། ངས་རྒྱུན་དུ་བཤད་ཀྱི་ཡོད། གྲྭ་པ་ལ་དངུལ་ཞེ་དྲག་སྤྲད་ཡོད་མ་རེད། ཡག་པོ་ཡོད་མ་རེད། དེ་དངོས་གནས་རེད། ད་དགོན་པ་གྲྭ་ཚང་ཡིན་ན་འགྲིག་གི་རེད། དེ་ཁག་ཁག་རེད། ད་བླ་མ་ཁ་ཤས་ཡང་དགོན་པ་གསོ་དགོས་མཁན་དེ་འདྲ་ཡོང་འདུག་ཨ། དེ་ཚོ་ཡིན་ན་ཁག་ཁག་རེད། གྲྭ་པ་སྒེར་པ་ལ་པེ་ཤ་ཞེ་དྲག་སྤྲད་རྒྱུ་ཡོད་མ་རེད། ཞལ་ལག་ཡག་པོ་རྒྱག་དགོས་རེད། དངོས་གནས་རེད། དེ་བཞུགས་ས་ཡག་པོ་སྤྲད་དགོས་རེད། དེ་ནས་ཆོས་ཞུ། ཕར་ཞལ་ལག་ཡག་པོ་ཕུལ། བཞུགས་ས་ཡག་པོ་ཕུལ། ཚུར་ཆོས་ཅིག་ཞུ། དེ་ནས་དཔེ་ཡག་པོ་ཡོད་རེད། དེ་ནས་དེ་གནང་ནས་ཡག་པོ་རེད། ངས་ག་པར་ཕྱི་ལོགས་དུ་བ་འགྲོ་དུས་ཙམ་པ་ལ་ཇི་ལྟར་ང་རང་ལས་པེ་ཤ་ཞེ་དྲག་ཅག་རག་གི་མི་འདུག་ལ། ངས་ཁོང་ཚོ་ལབ་ཀྱི་ཡོད། ངས་རྒྱུན་དུ་ལ་ལབ་ཀྱི་ཡོད། ཇི་ལྟར་གི་གྲྭ་པ་ལ་པེ་ཤ་སྤྲད་མ་རེད། པེ་ཤ་ཞེ་དྲག་སྤྲད་ཡོད་མ་རེད། པེ་ཤ་སྤྲད་སོང་ན་དངོས་གནས་རྗེས་ལ་དེ་འདྲ་དགོན་པའི་ནང་དཀའ་ངལ་འཕྲད། པེ་ཤ་ཡོད་པ་དེ་གི་ཡོད་མདོག་སྟོན། དེ་མེད་པ་དེ་གི་ད་དེ་ཆ་རག་ཡག་གི་ཆེད་དུ་ཐབས་ཤེས་འདྲ་མི་འདྲ་བཏང་ནས། དེ་ནས་རྗེས་ལ་ཆོས་ཁོ་རང་གི་རྩ་བ་ལ་གནོད་འགྲོ་འདུག་ཐོས་བསམ་སྒོམ་གསུམ་ཚང་མ་གནོད་འགྲོ་འདུག་དེ་ཡིན་དུས་ཙམ་པ་ལ་ཁྱེད་རྣམ་པ་ཌི་སི་ཕྱོགས་ལ་ནི་སྐུ་ཞབས་མང་པོ་ཕེབས་ཀྱི་ཡོད་རེད། ད་དེ་ནས་དེ་ཚོ་ཕེབས་དུས་ཙམ་པ་ལ་སྐུ་ཞབས་སུ་ཕེབས་ནའི་འགྲིག་གི་རེད། ཆོས་ཏོག་ཙམ་གསུང་རོགས་གནང་། དེ་རྗེས་སྨོན་ལམ་ཏོག་ཙམ་སྐྱོན་རོགས་གནང་། མི་ཚང་ནང་དེ་གསུངས་ན་དཔེ་ཡག་པོ་ཡོད་རེད། བོད་ནང་ལ་ཡིན་ན་ནི་ད་གྲྭ་པ་བླ་མ་ལ་ཞབས་བརྟན་མ་རག་པ་མི་ཚང་དེ་ཚོ་དཔེ་དཀའ་ལས་ཡོད་རེད། ད་འདི་བ་ཞབས་བརྟན་བྱེད་མཁན་ཞེ་དྲག་མི་འདུག་ག་ང་འདི་ཞབས་བརྟན་བྱེད་ག་ཉི་མ་གཉིས་གསུམ་མི་ཤེས་འགྲོ་མ་ཡོང་། ང་ལ་འདི་ཞབས་བརྟན་བྱེད་རག་གི་མི་འདུག་སྐུ་ཚེ་ཞུ། དེ་དེ་གནང་ན་ཡག་པོ་རེད། དྲང་པོ་ཤོད་པས་དེ་འདྲས་ཟེར་ནས་ཆོས་འདི་ཉམས་ཐེབས་རེད་མ་གཏོགས་ཟེར་ཉི་མ་གཅིག་སངས་རྒྱས་ཀྱི་དུས་སྟོན་གྱི་གྲ་སྒྲིག་བྱས་ནས་དེ་ཞིབ་པོ་ཞིབ་པོ་ཅིག་ཕན་ཡ་ཡོད་མ་རེད། དྲང་པོ་བཤད་ན། དེ་ནས་གཟུགས་བརྙན་ཙམ་ཆགས་སོང་རོ། ལགས་སོ། ད་དེ་འདྲ་ཞིག་ཡིན་ས་རེད། དགོངས་དག་མང་དྲགས་ཡིན་ན། ཐུགས་རྗེ་ཆེ། བཙུན་པ་རིག་འཛིན་ལགས་ཐུགས་རྗེ་ཆེ། སེང་གེ་ལགས་དེ་བ་ཆིབས་བསྒྱུར་གནང་བའི་དུས་ཚོད་ཁྱེད་ཅག་དཔེ་ཡག་པོ་བྱུང་སོང་། བྱས་ཙང་ངས་ད་གིན་ཞུ་ཡས་འདི་ད་ང་ཚོ་ལ་ཡང་དེ་རིང་ས་ག་ཟླ་བ་འདི་དཔེ་མི་སྲིད་མ་འགྲུབ་ལྷུན་གྲུབ་རང་བྱུང་སོང་། མ་འགྲིག་ལྷུན་གྲུབ་འདི་བྱས། ཨ་ད་ནང་བཞིན་ང་རང་ཚོའི་ཚོགས་མི་ཚང་མས་རྒྱབ་སྐྱོར་གནང་བྱས། ག་དུས་ཡིན་ནའི་ང་ཚོའི་རེ་འདུན་ཞུ་བ་ནང་བཞིན་རྒྱབ་སྐྱོར་གནང་བྱས། ཞལ་འདོན་ཡིན་ནའི་རེད། ད་དེ་བ་ཅིག་ཞུ་དགོས་ཡ་ག་རེ་ཡིན་ནའི་ད་དེ་རིང་ཞལ་འདེབས་ཅིག་ད་དུས་ཚོད་ཅིག་ད་ཁ་ཞུ་བ་གནང་མཁན་མང་དྲགས་ནས་དཔེ་ཡག་པོ་རེད། ཨ་ནི་བྱས་ཙང་ང་ཚོ་མཁན་རིན་པོ་ཆེ་དང་ཁྱེད་རང་ཚོ་ལ་ད་ག་ས་འདུག་ང་ཚོས་ཅི་འདྲི་མི་འདྲི་ཞུ་བ་ནི་ང་ཚོའི་ས་གནས་དེ་ལ་ཡ། ད་ད་གིན་གསུངས་པ་ནང་བཞིན་ཆོས་ཕྱོགས་ཀྱི་འདི་དཔེ་མི་སྲིད་ཡག་པོ་ཡོད། ཨ་ནི་ག་རེ་ཞུ་དགོས་རེད། ད་དཔེར་ན་ང་ཚོའི་གི་སྤྱི་ཁང་ནང་ལ་ཡོད་པའི་ཕྱག་དཔེ་ཚང་མ་དེ་རིང་ལྗགས་ཀློག་ཞུས་ཚར་ཡིན། ཁ་སང་ཚེས་པ་1་ནས་བྱས་ནས་ཚེས་པ་15་བར་དུ་ཞུ་ཡས་རེད། ཡིན་ནའི་ང་ཚོ་ད་ཀློག་གནང་མཁན་ཚང་མས་ཀྱི་ཅིག་འགའ་ཤས་ཀློག་བཟང་པོ་ཞུ་ད། ཨ་ནི་ད་རྒྱུན་དུ་ནས་ཕེབས་བྱས་ཉིན་གུང་ང་ཚོ་ཚང་མ་ལྗགས་ཀློག་ཞུས་བྱས་དཔེ་མི་སྲིད་ཡག་པོ་བྱུང་སོང་། ཨ་ནི་ད་དེ་རིང་ཚེས་པ་15་རེད་བ། ཨ་ནི་ལྷན་རྒྱས་ཚང་མས་ཞབས་བརྟན་དང་གསོལ་ཚོགས་ཕུལ་གནང་བྱས་ནས་ང་ཚོ་ལ་ཡང་ཅིག་ང་རང་ཚོ་ཚང་མའི་གི་སྤྱི་པའི་བསོད་ནམས་འདི་བསགས་ཡ་ལ་ཚང་མས་ཐུགས་ཁུར་ཆེན་པོ་གནང་བ་ལ་བཀའ་དྲིན་ཆེ་ཞུ་གི་ཡིན། ཨ་ནི་སྐུ་ཞབས་མཁན་པོ་དང་སྐུ་ཞབས་ཁྱེད་རང་ཚོ་ཞུ་ཡ་ང་ཚོའི་གི་ཚོགས་པ་འདི་དཔེ་མི་སྲིད་ཚགས་ཚུད་པོ་དང་མདོག་འགྲིག་པོ་ཡོད། དེ་འདྲའི་དཀའ་ངལ་དེ་འདྲ་ཅི་མེད། འདི་ཡང་ང་ཚོ་ཅིག་སྤོབས་པ་བྱས་ནས་ཞུ་འོས་པ་ཅིག་རེད། ག་དུས་ཤོག་ཟེར་ནས་ཚང་མས་ཕེབས་ཀྱི་རེད། ག་རེ་འབྲེལ་བ་ཞུ་དགོས་ཡིན་ནའི་སུ་ལ་ཞུས་པ་ཡིན་ནའི་གནང་ཤག་ཤག་དང་ཡིན་ཤག་ཤག་རང་རེད། འདི་བྱས་ནས་ཡང་ང་ཚོ་ཅིག་མ་འོངས་པའི་ཚོགས་པ་སུ་ཕེབས་ཀྱི་ཡིན་ནའི་ང་ཚོས་ད་ག་རེ་ཞུ་དགོས་རེད། འདི་ནང་བཞིན་རྒྱབ་སྐྱོར་གནང་རོགས་བྱེད་ཞུ་ཡས་ཡིན་ར། ད་དེ་རིང་གོ་སྐབས་འདི་བསྟུན་བྱས་ནས་ད་ཁ་སང་ས་ག་ཟླ་བའི་ཚེས་པ་15་བར་དུ་ང་ཚོ་དགོང་དག་རྟག་པར་རེ་བཞིན་ཞབས་བརྟན་ཞུ་གི་ཡོད་རེད། ཞབས་བརྟན་ཆུ་ཚོད་6་པ་ནས་ཆུ་ཚོད་8་པ་བར་དུ། འདིའི་རྗེས་ལ་ཞལ་ལག་རེད། ད་ང་དེ་རིང་གོ་སྐབས་འདི་ཟིན་བྱས་ནས་སྦྱིན་བདག་ཚོ་ལ་ཐུགས་རྗེ་ཆེ་ཞུ་གི་ཡིན། ད་ང་འདི་ནས་མདོར་བསྡུས་བྱས་ནས་མིང་རིག་ཚན་འདི་གས་མ་ཅིག་གཏོང་གི་ཡིན། ད་དེ་རིང་གོ་སྐབས་རང་ཡིན། ད་ང་ཚེས་པ་1་ནས་བྱས་ནས་མར་ཞུ་གི་ཡོད། ཚེས་པ་1་འདི་འོན་ཁང་བཀྲ་ཤིས་ལགས་དང་རིན་ཆེན་ལགས་རེད། དེའི་རྗེས་ལ་ད་ཚེས་པ་2་ཀུན་བཟང་སྒྲོལ་ལགས་དང་ངག་ཆོས་ལགས། དེའི་རྗེས་ལ་ཨ་ནི་པ་སངས་དབྱངས་སྐྱིད་ལགས་དང་འབའ་ཞིག་ལགས། དེ་ནས་བསྟན་འཛིན་ནོར་བུ་ལགས་དང་སྒྲོལ་དཀར་ལགས། དེའི་རྗེས་ལ་དཀོན་མཆོག་དཔལ་སྒྲོན་ལགས་དང་བསྟན་འཛིན་སྒྲོལ་མ་ལགས། དེ་ནས་འབྲོག་འབྲོག་ལྷ་མཛེས་ལགས་དང་མི་འགྱུར་ལགས། དེའི་རྗེས་ལ་བདེ་ཆེན་རྒྱ་མཚོ་ལགས་དང་ལྷ་སྒྲོན་ལགས། དེའི་རྗེས་ལ་ཟུར་ཁང་ཀརྨ་ལགས་དང་ཆོས་སྒྲོན་ལགས། དེ་ནས་བསྟན་འཛིན་སྒྲོལ་མ་ལགས་དང་དཀོན་མཆོག་ལགས། དེའི་རྗེས་ལ་ཡང་བསྟན་འཛིན་འཇིགས་མེད་ལགས་དང་སྐལ་བཟང་བདེ་སྐྱིད་ལགས། དེ་ནས་བསྟན་འཛིན་ནོར་བུ་ལགས་དང་སྒྲོལ་དཀར་ལགས། ལྷག་དཀར་རེད། ལྷག་དཀར་འདྲ་བོ་ཆ་བཞག་པ་ཡིན་ན་ང་ཚོ་དེ་ལོ་འཁོར་མ་གང་ཟག་ཅིག་རྟག་པར་ལྷག་དཀར་ལ་ཞལ་འདོན་བྱས་བཏང་ནས་བཞིན་སྦྱིན་བདག་ཡོད་རེད། ཁོ་ན་གཉིས་སྒྲོལ་དཀར་ལགས་དང་འདི་རེད། བསྟན་འཛིན་ནོར་བུ་ལགས་ཀྱིས་འདུག་བྱས། ང་ཚོ་ཡང་བྱམས་བརྩེའི་ལོ་འདི་སྲུང་བརྩི་ཞུས། དམིགས་བསལ་གྱིས་ང་ཚོས་དེ་ལ་ཡང་སྦྱིན་བདག་དང་ཞལ་འདོན་གནང་མཁན་དང་ཚང་མ་ཕེབས་ཡོད་རེད། སྤྱི་ཁང་འདི་དཔེ་མི་སྲིད་བི་ཛི་ཡོད་ད། འདི་བསྟན་འཛིན་ནོར་བུ་ལགས་ཀྱི་མཚམས་དེ་ལ་Thursday May28་འདི་དོན་གྲུབ་དགོན་གསར་ལགས་དང་ཚེ་ལྷ་མོ་ལགས། དེ་ནས་ཁྲ་རིང་བསྟན་ནོར་ལགས་དང་བསྟན་ཆོས་ལགས། དེའི་རྗེས་ལ་ཨ་ཅག་མིག་དམར་ལགས་དང་ཀརྨ་ལགས། ཨ་ནི་དེ་ནས་ད་དེ་རིང་འདྲ་བོ་ཆ་བཞག་ན་ཚེས་པ་15་སོང་ཙང་ད་མི་མང་ང་ཡོད་ཙང་དེ་བྱས་ནས་བདེ་མོ་དབྱངས་སྒྲོན་ལགས་དང་ཁོ་རང་ཕྱག་རོགས་པ་སངས་དབྱངས་སྐྱིད་ལགས། བསོད་ནམས་ཁྲ་རིང་ལགས། ཉི་མ་ལགས། སྒྲོལ་དཀར་ལགས། བསྟན་འཛིན་ལགས། ཁོ་རང་ཚོ་མང་པོ་ཅིག་གིས་རུབ་རུབ་བྱས་ནས་ཞལ་ལག་དམིགས་བསལ་ཕུལ་གྱི་ཡིན་གསུངས་འདུག་ལྷན་རྒྱས་ཚོ་ལ། ཨ་ནི་མཁན་པོ་མཆོག་ཨ་ནི་བེ་རི་རྒྱལ་མཚན། ཨ་ནི་སྐུ་ཞབས་བསྟན་འཛིན་བསྟན་འཛིན་ལགས་གཙོས་པའི་ང་ཚོའི་གི་དེ་རིང་གི་དབུ་མཛད་བྱས། ཨ་ནི་ཞལ་ལག་གསོལ་མཁན་ད་ང་རང་ཚོ་ཕེབས་མཁན་ཚང་མ་ལ་རྒྱུན་དུ་ནས་རྒྱབ་སྐྱོར་གནང་མཁན་ཚང་མ་ལ། ཨ་ནི་ང་ལ་ཞལ་འདེབས་འགས་མང་པོ་ཞིག་འབྱོར་སོང་། འདི་གའི་ཚང་མ་ལོ་རྗེས་ལ་མར་ལྗགས་རྩིས་ཞུ་གི་ཡིན། ང་ཚོ་ལ་ཡང་ཞལ་འདེབས་དང་རྒྱབ་སྐྱོར་གནང་མཁན་ཚང་མ་ལ་བཀའ་དྲིན་ཆེ་ཞུ་གི་ཡིན། ཐུགས་རྗེ་ཆེ་གནང་ཚང་མ་ལ།